ཡ། རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བསྟན་པ་ཕ་ཡུལ་ཇོ་ལ་རྒྱལ་བསམ་གྲུབ་གླིང་གཞིས་ཆགས་ནས་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་བོ་ཡིན་ཤག་རེད། ད་དོ་དགོང་གི་བརྙན་ཐུང་ནང་ལོགས་ལ་ང་ཚོ་བསམ་གྲུབ་གླིང་གཞིས་ཆགས་དགོན་པའི་ནང་ལོགས་ལ་གཟའ་སྔོན་མ་ནས་ཨ་ནི་བུ་དང་བུ་མོ་གི་གསང་སྤྱོད་བྱས། ཨ་ནི་ཐབ་ཚང་ནང་ལོགས་ལ་ཁྲུས་རྒྱབ་ས། ཁྲ་ཁྲུས་རྒྱབ་ས། ཨ་ནི་བེ་སིན་དང་ཨ་ནི་སྣོད་ཆས་སྐམ་ས་འདུག་གཟའ་སྔོན་མ་ནས་བཟོས་བསྡད་ཡོད་རེད། ཨ་ནི་ཅོ་བཀྲ་ཤིས་དངོས་གྲུབ་བྱས། ཅོ་གངས་ལྗོངས་དོན་གྲུབ། ཨ་ནི་ད་ག་ནང་བཞིན་གྱི་ཅོ་རྣམ་རྒྱལ་ཚེ་རིང་ཁོང་རྣམ་པ་གསུམ་གྱིས་གཟའ་སྔོན་མ་ནས་གོ་སྒྲིག་བྱས་བྱས། ཨ་ནི་ང་ཚོ་དགོན་པའི་ནང་ལོགས་ལ་འདུག་བཟོས་བསྡད་ཡོད་རེད། ད་དེ་རིང་གི་བརྙན་ཐུང་ནང་ལོགས་ལ་ཨ་ནི་before and after ལབ་ནས་འདུག་རྣམ་པ་ཚོ་ལ་འདུག་མ་སྟོན་ཡ་ཅིག་ཡིན། ད་ད་ལྟ་འདིའི་བརྙན་ཐུང་འདི་གཟའ་སྔོན་མ་ངེད་ཀྱིས་རྒྱབ་བཞག་རྒྱུ་བརྙན་ཐུང་ཅིག་ཡིན། འདི་བཟོ་ཡའི་སྔོན་ལ། ཨ་ནི་རྣམ་པ་ཚོ་གཟིགས་དང་། འདི་བཟོ་ཡའི་སྔོན་ལ་ད་འདི་འདྲའི་འདྲ་བོ་ཅིག་ཡོད་རེད། སྣོད་ཆས་སྐམ་ས། ཐབ་ཚང་ནང་ལོགས་ལ་སྣོད་ཆས་རིགས་དེ་ཚོ་འདུག་ད་སྐམ་ས་དེ་ཤིང་གིས་བཟོ་བཅོས་བྱས། ཨ་ནི་སྐམ་ས་ས་ཆ་ཞེ་དྲག་མེད་པ་བྱས། འོ་འདུག་ངོ་མ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་སྣོད་ཆས་འཁྲུད་དུས་དཀའ་ངལ་ཆེན་པོ་བྱས། མ་དེ་ངས་འདི་ཚོ་ཡར་ལངས་ཡ་ལ་དཀའ་ལས་ཁག་པོ་བྱས། ཨ་ནི་དེ་སྣོད་ཆས་འཁྲུད་ས་དེ་ས་ཆ་སི་མེན་ཊི་བརྒྱབ་བྱས། དེ་ཞིག་ཚོར་མདོག་ཁ་བོ་འདྲ་བོ་བྱས། ཞེ་དྲག་གཙང་མ་མེད་རྒྱུ་བྱས། རྣམ་པ་ཚོས་གཟིགས་དང་། འོ་དེ་འདྲའི་འདྲ་བོ་བྱས། ཨ་ནི་ཆུ་གི་ཀ་ལ་དང་དེ་ཚོ་ཆུ་ཀ་ལ་གཅིག་རང་གཅིག་མ་གཏོགས་མི་འདུག་ཨ་ནི་རྣམ་པ་ཚོ་ད་འདིའི་གཞུག་ལ་ཨ་ནི་བརྙན་ཐུང་ཅོ་རྣམ་རྒྱལ་ནས་འདུག་མ་གསལ་བཤད་གནང་གི་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་འདུག་སེ་རེད། ད་འདི་སྣོད་ཆས་སྐམ་ས་བྱས། སྣོད་ཆས་སྐམ་དུས་སྔོན་མ་ང་ཚོ་འདུག་ད་སྣོད་ཆས་སྐམ་དུས་འདུག་སྐམ་དགོས་པ་རེད། གཟིགས་དང་རྣམ་པ་ཚོ། ཨ་ནི་དེ་ལ་ད་ང་ཚོ་དགོན་པའི་ནང་ལོགས་ལ་འདུག་ད་སྣོད་ཆས་བཀྲུ་ཡས་དང་ཨ་ནི་སྣོད་ཆས་བཀྲུ་ས་དང་ཨ་ནི་གསང་སྤྱོད་བཟོ་ཡས་དང་ཨ་ནི་ཕྱི་རྒྱལ་ཁག་ནས་ཡོད་པའི་ཨ་ནི་སྦྱིན་བདག་གནང་མཁན་རྣམ་པ་ཚོ་ཚང་མ་ལ་ང་རང་བསྟན་པ་ཨར་ཊིསི་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་གོ་སྒྲིག་བྱེད་མཁན་ཁོང་རྣམ་པ་གསུམ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་དེ་གསང་སྤྱོད་ཀྱི་སེག་ཤན་ཕྱོགས་ལ་རེད། སྔོན་མ་དེ་གསང་སྤྱོད་གཅིག་རང་གཅིག་མ་གཏོགས་མེད་རེད། གཟིགས་དང་རྣམ་པ་ཚོ། དེ་གསང་སྤྱོད་གཅིག་ལ་བུ་དང་བུ་མོ་ཚང་མ་གཅིག་བྱས། ཨ་ནི་ད་དུ་ཕྱི་ལོགས་ནས་དཔེ་བཙོག་པོ་བྱས། སྒོ་དང་དེ་ཚོ་ལྟ་ན་དེ་པ་ཏ་དང་སིལ་ཝར་ཀ་ལར་གྱི་པ་ཏ་དེ་ཚོ་ཚང་མ་གོག་སྐྱོ་བྱས་རོ། གཟིགས་དང་རྣམ་པ་ཚོ། ད་ད་ལྟ་གཞུག་ལ་ཨ་ནི་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ད་འདི་ང་ཚོ་ཇུ་ཏ་ལྷམ་གོག་ལྷམ་གོག་བཞག་ས་ཤུ་རེག་རེད། སྔོན་མ་འདི་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་འདི་ཀི་ལིབ་ཁ་ཤས་ཤིག་སྔོན་མ་ངས་བརྒྱབ་བཞག་གི་དེ་ནི་མ་དེ་ཡིན། ཨ་ནི་འདི་གཞུག་ལ་ཅོ་རྣམ་རྒྱལ་ནས་འདུག་སེ་མ་གསལ་བཤད་གནང་གི་ལས། རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། བསྟན་པ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཞོགས་ཀས་བདེ་ལེགས། ད་དེ་རིང་ང་ཚོ་གི་ད་ལྟ་དེ་དགོན་པའི་གི་འདི་ཅིག་ཡོད་ར། ཁ་སང་དང་ར་བཟོ་ཡས་དང་ཨ་ནི་དེ་ནས་ཆང་ཁྲུས་རྒྱག་ས་གི་དེ་སྐམ་ས་བཟོ་ཡས་དང་ཆབ་གསང་བཟོ་ཡས་དང་འདི་གི་ད་འདི་སྙན་སེང་ཞིག་རྒྱག་དགོས་བསམ་སོང་། ད་ཐོག་མ་དེ་ལ་ཕ་གི་ད་ལྟ་དང་ར་འདི་ཚང་མ་བཀྲུས་ས་བྱས། པུ་ར་ཆ་ཚང་བ་བྱས། ཨ་ནི་འོག་དེ་ལ་ཡ་ད་སྣོད་ཆས་ཆས་དེ་ཚོ་བཀྲུས་ས་ལ་ཡ་ང་ཚོ་ད་ནི་མར་བལ་བཏིང་བཞག་ཡོད་རེད། ཨ་ནི་འདིའི་མཉམ་དུ་དེ་ནས་མ་ང་ཚོ་དེ་པའིབ་དེ་ཚོ་ཚང་མ་གསར་པ་ཁྲིད། སྔོན་མ་རྙིང་པ་ཡོད་རེད། པའིབ་ཆེན་པོ་ཁྲིད་མི་འདུག་ཁོང་ཚོ་ཧབ་ཨིན་ཇི་འདྲ་བོ་དེ་འདྲ་བཙུགས་བཞག་འདུག་ད་ལྟ་ང་ཚོ་གི་དེ་ལ་ཨེག་ཨིན་ཇི་ལབ་ཀྱི་འདུག་པའིབ། ཨ་ནི་པའིབ་ནང་ལོགས་ལ་ཡང་དེ་ལ་སྣ་ཁ་མང་པོ་འདུག་ག་རེ་ཟེར་ན་པའིབ་དེང་སང་གི་PVC ལབ་ཡ་ལ་PVC ཟེར་འདྲ་བོ་དེ་འདྲ་གོང་ཆེ་ཆུང་ཞིག་འདུག་དེ་ལ་ང་ཚོ་གོང་ཆེ་དེ་རང་གར་བཞག་ཡོད། ཨ་ནི་འདི་ནས་བྱས་དེ་ནས་འདི་ཟུར་དེ་ལ་ད་ལྟ་ཁྲུས་རྒྱག་ས། ཁྲུས་བརྒྱབ་ནས་ཨ་ནི་སྐམ་ས་བྱེད་རོགས། སྔོན་མ་དེ་ཤིང་ཐེབས་ཆག་ཅིག་ལ་ཟུར་དེ་ལ་བཞག་བྱས་དཔེ་བཙོག་པོ་རེད། འདི་ད་སྐམ་ས་དེ་ཚོ་པུ་ར་ད་ལྟ་དཔེ་ཡག་པོ་ཞུ་གཙང་ཐིང་ངེ་ཡོད་དེ་ཆ་ཚང་ཁོ་རང་། ད་འདི་ཚང་མ་སྦྱིན་བདག་རྣམ་པ་ཚོ་བཀའ་དྲིན་གྱིས་ཨ་ནི་ང་ཚོ་སོ་སོའི་གཞིས་ཆགས་ཀྱི་ད་ལྟ་དགོན་པ་གི་ཡར་རྒྱས་འགྲོ་བཞག་ཡོད་རེད། འདིའི་སྒང་ལ་ཡ་ད་འདི་ནས་སྔོན་མ་གི་འདི་ཞུ་དགོས་བྱུང་ན། སྔོན་གྱི་ད་ལྟ་ང་ཚོ་ཐབ་ཚང་ནང་ལོགས་ཀྱི་ལས་འགུལ་ཞིག་སྤེལ་ཡོད་རེད། དེ་དུས་དེའི་སྐབས་ལ་ཡང་ང་ཚོ་སྔོན་མ་ད་ཤིང་མེ་བཏང་ཨ་ནི་དཔེ་ར་ཅིག་ དེ་དུད་པས་ཁེངས་བྱས་པའི་དཀའ་ལས་ཞེ་པོ་ཡོད་རེད། འདི་ང་ཚོའི་ད་ལྟ་གེ་སི་སྔོན་མའི་གི་སྦྱིན་བདག་ཚོ་གི་གནང་རྒྱུ་རེད་འདི། ད་ལྟ་དེ་ལ་ཡང་ངག་དབང་རྣམ་རྒྱལ་ལགས་ཀྱིས་འགོ་ཁྲིད་བྱས་དེ་དུས། གཉའ་ནམ་སྐྱིད་སྡུག་ཁོ་ཚོ་གི་ད་ག་རེ་གཉའ་ནམ་མ་རེད་ད་ལྟ་འོ་རེད། ཚེ་རིང་གི་ནང་མི་ད་འདས་གྲོངས་བྱུང་བ་གི་ཁོང་ཚོ་རྣམ་པ་ཚོ་གི་ད་མཐུན་འགྱུར་རོགས་རམ་གནང་ཡོད་རེད་འདི་ལ། དེ་ལ་པའིབ་གེ་སི་ཁྲིད་ས་ནས་བྱས་ཆ་ཚང་སྐོར་མཐུན་འགྱུར་རོགས་རམ་གནང་བ་བྱས། དེའི་ཞོར་དང་ཞོར་ལ་ཡ་ཚལ་གཏུབ་ས་དེ་ཚོ་པུ་ར་མར་བལ་བཏིང་ཡོད་རེད། ང་ཚོ་གི་དེ་འདྲ་མར་བལ་ཆ་ཚང་བསྒར་བཞག་ཡོད། ཞུ་དུས་ད་དགོན་པ་ལ་ཡར་རྒྱས་ད་ཡག་རུ་ཡག་རུ་ཡག་རུ་འགྲོ་གི་འདུག་གཙང་མ་བྱས་ད། སྤྱི་བཏང་མ་བྱན་དེ་ཚོ་ལ་དུད་པའི་གི་དཀའ་ངལ་དེ་མེད་རྩ་བ་ཉིད་ནས། དེ་ནས་ད་ང་ཚོ་ཆབ་གསང་དེ་ནས་མར་བཟོ་ས་དེ་ནས་མར་འགྲོ་གི་ཡིན། ཨ་ནི་དེ་ལ་ཨ་ནི་འདི་ད་ནང་ང་ཚོ་པའིབ་ཡོང་ད་པའིབ་ཆ་ཚང་ཕྱིས་ས་དེ་པའིབ་ཆ་ཚང་འདི་ནས་ཡར་བྱས་བྱུང་དེ་འདྲ། ཁང་པའི་སྒང་ལ་ཆ་ཚང་སྐོར་པའིབ་འདི་ཆ་ཚང་ང་ཚོ་ཕྱིས་ཡོད་རེད། སྔོན་མ་པའིབ་ཆུང་ཆུང་རེད། ད་དེང་སང་པའིབ་ཆེ་བྱས་བྱས། ཊེང་ཀི་ལ་ཆུ་བསགས་ཡས་དེ་མགྱོགས་པ་ཁེངས་ཀྱི་འདུག་ཨོ་འདི་སོང་ཙང་ང་ཚོ་འདི་བཟོས་བཞག་ཡོད། ཨ་ནི་ད་འདི་ནས་ཆབ་གསང་འགྲོ་ཡ་ཡིན། ཆབ་གསང་བཟོ་རྒྱུ་དེ་ལ་ཡ། འདི་ནས་མར་བྱས་ད་འདི་པའིབ་ཚང་མ་ང་ཚོ་འཐེན་རྒྱུ་རེད་ཆ་ཚང་། ད་ལྟ་གསར་པ་ལ། ཨོ་ལགས་སོ། དེ་ནས་ཆབ་གསང་ད་ནང་ལོགས་ཡ། ཡ་བྱས་བྱས། སྔོན་མ་འདི་ཚོར་པོ་ཞི་བར་འདི་ཚང་མ་ང་ཚོ་གཙང་མ་བཟོས་ཚར། སྔོན་མ་དེ་དཔེ་ཞེ་ད་འདི་ཚང་མ་སྟོན་ཡས་རེད། འདི་དང་འདི་སྒོ་གི་རྩ་དེ་ལ་སྔོན་མ་ཁོ་ཚོས་མེ་ཤིན་འདི་འདྲ་བཞག་བྱས་དོ། མེ་ཤིན་འདི་ཚོ་ང་ཚོ་པུ་ར་མེད་པ་བཟོས་ཚར། ཨ་ནི་འདི་སི་ཊེབ་བྱས་དེ་ཨ་ནི་ད་ལྟ་ལག་པ་བཀྲུ་ས་བེ་སིན་ཅིག་བཞག་དོ། འདི་རེད། ད་འདི་སྔོན་མ་བུ་མོའི་ཆབ་ཁང་རེད། བུ་མོའི་ཆབ་ཁང་འདི་ང་ཚོས་འགྱུར་བ་བཏང་ཡོད། ད་འདི་ལ་བུ་གི་ཆབ་གསང་བཟོས་བཞག་ཡོད་པ། ཁ་སང་བུ་དེ་ཚོའི་བུ་མོའི་ཆབ་གསང་འཛུལ། ཚོར་པོ་ཆགས་ཅིག་འདུག་འདི་སོང་ཙང་ང་ཚོས་འདི་བྱས། ཚུར་ཕྱོགས་འདི་བུ་མོའི་ཆབ་གསང་། ད་ལྟ་ཀོ་མོཌ། ད་ང་ཚོ་ད་ལྟ་ཀོ་མོཌ་རང་བླུགས་བཞག་ཡོད། ཀོ་མོཌ་བྱས་ལག་པ་ཟིན་ས་དང་མཉམ་དུ་བཟོས་བཞག་ཡོད་པ། འོ་འདི་རེད། ད་འདི་སྒང་གི་ད་ལྟ་ཡ་གི་གི་ཚུར་ཕྱོགས་དེ་མ་རེད། ཕར་ཕྱོགས་ཊེང་ཀི་གི་ལག་ཙི་དཀར་པོ་འཐེན་རྒྱུ་འདི་རྒྱ་དཔོན་ཁོ་རང་ཚོས་པེ་ཤ་བཏང་རྒྱུ་རེད། འདི་ལ་པེ་ཤ་ཏིས་སི་སྣོན་པའི་ཏིས་འགྲོ་ཡོད། ད་འདི་ཁོ་ཚོས་ཁོ་རང་ཚོ་སྤྲད་ཚར་ཤག་ཨོ་འདི་ཕལ་ཆེར་རྒྱ་དཔོན་རང་པེ་ཤ་སྤྲད་རྒྱུ་སྤྲད་རེད་རེད་རེད། ད་འདི་ཁོ་ཚོས་སྤྲད་ཡིན་བསམ་སོང་། འདི་དང་འདི་གི་བར་དུ་གི་ད་ལྟ་པའིབ་ཆུང་ཆུང་འདི་རྒྱ་དཔོན་གྱིས་སྤྲད་རེད། ཨོ་ལགས་སོ། དེ་ནི་རྒྱ་དཔོན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། བྱས་ཙང་ཚུར་ཕྱོགས་འདི་བུ་མོའི་གི་ཆབ་གསང་བྱས། ད་ད་ལྟ་འདི་བསྡད་ས་འདི་བྱས། ཨ་ནི་ལག་པ་ཟིན་ས་དང་པུ་ར་དེ་ཡོད་པ་ཡིན། ཕ་གི་ལག་པ་ཟིན་ས་དེ་དེ་ཟིན་ས། ཀོམ་པོར་བཞག་ན་པ་ནི་ད་ལྟ་ལག་པ་ཟིན་ས་དགོས་ཀྱི་འདུག་དཔེ་དཀའ་ལས་ཁག་པོ་རེད་ཤག་ཁོ་ཚོ་འདི་ལ་འཐམ་ནས་ཡར་ལངས་ཐུབ་ཀྱི་མི་འདུག་ཨོ་འདི་བྱས་ད་དེ་ང་ཚོ་འདི་འདྲ་བཟོས་བཞག་ཡོད། ཨ་ནི་འདི་ནས་འདི་འདྲ་ཚུར་ཡོང་བྱས། འདི་ནས་ཚུར་ཡོང་བྱས་ད་རྒྱབ་ལོགས་ནས་ང་ཚོ་ད་ལྟ་འདི། དེ་ཚུར་ཆེ་རུ་བཏང་ཡོད་རོ། ཆེ་རུ་བཏང་རྒྱུ་དེ་ལ་མ་ཎི་ལག་འཁོར་དེ་ང་ཚོ་འདི་འདྲ་བཟོས་བཞག་ཡོད། ད་འདི་ནས་དཔེ་ཡག་པོ་བྱུང་སོང་། ད་ལྟ་དགོན་པ་ནང་ལོགས་ལ་ཡ་ཐབ་ཚང་གི་ལས་ཀ་བྱེད་ས་དཔེ་ལས་སླ་བོ། ཨ་ནི་ཅིག་གེ་སི་སྔོན་མ་ཡིན་ན་མེ་བཏང་བསྡད་དགོས་པ་རེད། མེ་བཏང་ཡ་མེད་པ། ཚང་མ་གེ་སི་གི་པའིབ་གི་གེ་སི་གི་བཏང་ཆོག་ཆོག་སོ་སོ་དཔེ་གཙང་མ། དུད་པ་ཟ་མོ་དུད་པ་འགོ་འདི་བྱེད་མ་དགོས། སྔོན་མ་དུད་པ་མང་པོ་ཤིང་མེ་བཏང་དུས་ཙམ་པ་མི་མང་པོ་ནད་པ་ཆགས་ཀྱི་འདུག་སོང་ཙང་འདི་མེད་པ་བྱས་གེ་སི་གི་བྱས་ཆ་རྐྱེན་བྱས། དེ་ནས་ད་དེ་ནས་ད་ལྟ་འཕྲུལ་ཆས་ཁ་ས་འཕྲུལ་ཆས་དེ་ཚོ་བཀྲུ་ས་དེ་ཚོ་དཔེ་ཡག་པོ་བྱས། ད་ཆབ་གསང་དེ་ཚོ་ཡག་པོ་ཆགས་བསྡད་པ། སོང་ཙང་ད་སྦྱིན་བདག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་ནས་ཆད་ལྷག་དེ་འདྲ་བྱུང་བ་ལ་སོགས་བྱུང་པ་ཡིན་ན། རྣམ་པ་ཚོས་འདི་ལམ་སང་དེ་བསྟན་པ་ཨ་སྐད་དེ་ཀོ་མེན་ནང་ལོགས་ལ་འདི་འཁྲུག་ཤག་འདི་ནོར་ཤག་ཟེར་ལ་ལམ་སང་ཀོ་མེན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་དེ་ད་ང་ཚོ་ཕྱི་ལོགས་ལ་དགོན་པ་གི་ཕྱི་ལོགས་ལ་ཇུ་ཏ་བཞག་ས་བཟོས་ཡོད་རེད་དེ། འོ་འདི་སྙིང་རྗེ། ད་ཁོ་རང་ད་ལྟ་ཁྲེག་དར་ཁོ་རང་རང་གི་ཞལ་འདེབས་རྒྱབ་རྒྱུ་རེད་དེ། ཇུ་ཏ་བཞག་ས་འདི། ཁྲེག་དར་ཁོ་རང་གིས་བཏང་རྒྱུ་རེད། འོ་འདི་འདྲ་ཅིག་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། ད་ཐུགས་རྗེ་ཆེ་སོ། ད་ཁྱེད་ཚོ་རྣམ་པ་ཀྱང་སྙིང་རྗེ། ཕྲུ་གུའི་ཕ་མ་ཀུན་ཀུན་ད་ནང་མ་ནུ་རུ་སྐྱེ་ས་ཁྱེད་ཚོ་ཚར་ས་ཤི་ས་སྐྱེ་ས་ཚར་ས་ཤི་ཉུ་རུ་ནི་གཅིག་ཉུ་རུ་ནི་ཤི་བསྟན་ ཅིག་གཞིས་ཆགས་ཀྱི་ནང་དེ་ཡིན་ཚོ་ཕ་མེས་ཀྱི་ཅིག་ལས་ཀ་འདྲ་བོ་ཅིག་བྱས། གྲུབ་འབྲས་འདྲ་བོ་ཅིག་ཐག་ག་ཀ་ཚང་མས་ཀྱི་ཅིག་བྱས། དེ་ནི་ཕྲུ་གུ་གང་པོ་ཡར་འཚར་ལོངས་བྱས་ནས། དེ་ནི་ཁྱེད་ཚོ་དང་པོ་སློབ་གྲྭ་བྱས། དེ་ནི་ངས་ཕྱི་རྒྱལ་ལ་སོང་། ད་ཕྱི་རྒྱལ་ནས་དཀའ་ལས་བརྒྱབ། ད་དེ་དཔེ་ཡག་ལག་ལག་པོ་སྙིང་རྗེ། ངེད་ཚོ་ད་རུང་ཚུར་ནང་ལ་བསམ་བློ་བཏང་ནས་ཚང་མ་ལ་ཕན་ཐབས་བྱས། ད་ཆབ་གསང་བཟོས། དགོན་པ་ལ་ཐབ་ཚང་བཟོས། ད་མི་སུས་ད་སུས་ན་དགོན་པ་འདི་ལ་རེ་བ་མི་རྒྱབ་མཁན་མེད་རེད། འདི་དགོན་པ་འདི་ལ་ཚང་མ་སྐྱིད་པོ་ན་འོག་གི་ཐུགས་སྤྲོ་དང་། སྐྱིད་པོ་དང་མ་ཎི་དང་། སྡུག་པོ་ན་འོག་གི་ད་དེ་ནང་ཅིག་ཁ་ལག་འདྲ་བོ་བཟོས། ཚང་མ་ཅིག་འཛོམས་ཅིག་དེ་བས་ལས་ཀ་བྱས། ཚང་མ་ཅིག་བསྡད་དགོས་རེད། ད་དེ་ཚང་མ་བཟོ་ས་ཐབ་ཚང་ནས་བྱས། སྣོད་ཆས་འཁྲུད་ས་ནས་བྱས། དཔེ་མི་སྲིད་ཡག་པོ་ཁམས་གཙང་མ་བཟོས། ཐུགས་རྗེ་ཆེ་སོང་། ད་ཁྱེད་ཚོ་ད་ཡི་བདེ་ལེགས་འོ། ཐུགས་རྗེ་ཆེ་སོང་། ཐུགས་རྗེ། ད་ང་ཚོས་གཞན་མ་བྱུང་ན་ང་ཚོས་གྲོ་མ་མ་ཎི་རེམ་བསགས་ངོ་། གཞན་ང་ཚོས་འཇོན་ཡས་གང་དང་མེད་རེད། ཁྱེད་ཚོ་འགྲོ་བའི་དུས་ཚོད་ལ་ང་ཚོས་ཇ་ཕོར་གང་སྟེར་ཐུབ་ཀྱི་མི་འདུག་ག་ནི་འགྲོ་འོ་གང་བྱེད་དགོས་ག་ལ་འགྲོ་ཧ་གོ་མི་འདུག་ད་ལྟ་ང་ཚོ་མ་ཎི་དང་གྲོ་མ་ང་ཚོ་གང་མང་སྨོན་ལམ་བརྒྱབ་ནས་བསགས་ངོ་། གཞན་ང་ཚོ་རྒན་རྒོན་གང་ཅིག་ཐུབ་ཡས་མི་འདུག་ཁྱེད་ཚོ་རོགས་རམ་བྱེད་ཀྱོག་དེ་བཀའ་དྲིན་ཆེ་སོང་། མི་ཚང་མ་ལ་ཐུགས་རྗེ་ཆེ་སོང་ཞུ་ཡས་ཡིན། དང་གསང་སྤྱོད་དཔེ་མི་སྲིད་གཙང་མ་བཟོ། རྒན་གོག་ལ་སྙིང་རྗེ་དང་། ཡ་རབས་བསྟན་ནས་རྒན་གོག་ལ་དཔེ་སྙིང་རྗེ་བྱས་ནས་དེ་འདྲ་བཟོ་རེད། ཁྱེད་དེ་འདྲའི་བསམ་བློ་སུས་ཐོངས། དེ་ནི་དེ་མི་གོ་ཅིང་དེ་སྙིང་རྗེ་རྣམ་རྒྱལ་ལགས་ཡིན་ས་རེད། རྣམ་རྒྱལ་ཆོས་བཀྲ་ཤིས་དངོས་གྲུབ། ཆོས་བཀྲ་ཤིས་དངོས་གྲུབ། གངས་ཅན་དོན་གྲུབ། འོ་ད་ཁོ་ཚོ་གི་མགོ་ཆེ། དེ་ནི་དཔེ་མི་སྲིད་དཔེ་ཡག་པོ་བཟོ། སྤུས་དག་པོ་བཟོ། འགྲོ་ས་སྡོད་ས་དཔེ་འཇམ་པོ་བཟོ། དེ་འདྲའི་བཟོ་ནི་བཀའ་དྲིན་ཆེན་པོ། ད་ཁྱེད་ཚང་མ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད། ཐུགས་རྗེ་ཆེ་སོང་། ཡ། ད་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡོད་མཁན་མི་སྐྱ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་དགོན་པའི་ནང་ལ་ཡར་རྒྱས་དཔེ་བཏང་སོང་། ཐུགས་རྗེ་ཆེན་པོ་ཡིན། ཐབ་ཚང་ནས་ཡི་གསང་སྤྱོད་ནས་ཨ་ནི་བུ་བུ་གཏོང་ས། བུ་མོ་བུ་མོ་གཏོང་ས། ད་སོ་སོ་བའི་རང་ནི་ཡ་པུས་མོ་ན་མི་དགོས་རེད་ཡ་འཐམ་ས། ཐབ་ཚང་ནས་ཐབ་ཚང་ཡ་ས་ལ་བསྡད་མི་དགོས་རེད་བཀྲུས་མི་ཡ་རང་ནི་བཀྲུས་ས། དཔེ་ཡར་རྒྱས་བཏང་སོང་། དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། མིང་ནི་མིང་མང་པོ་མིང་གཅིག་དང་གཉིས་མེད་རེད། རོགས་རམ་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་རུང་མུ་མཐུད་ནས་བསམ་བློ་བཏང་རོགས་གནང་། ཐུགས་རྗེ་ཆེ། ན་ཚ་མེད་དེ་བདེ་བ་ལ་བཀྲ་ཤིས་བདེ་ལེགས་པར་ཤོག་ན་ཚ་མ་གཏོང་། བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་ད་ལྟ་ཐབ་ཚང་ནས་གསང་སྤྱོད་ནས་བུ་བུ་བུ་མོ་བུ་མོ་དབྱེ་བ་དེ་ནས་བཟོས་སོང་། དེ་དཔེ་ཐུགས་རྗེ་ཆེ་ཟེར་སེམས་ནས་གཏིང་ནས་ཡོད། སྨོན་ལམ་རྒྱག་ཡ་ཡིན། ཨ་ནེ་གཅིག་གང་ཟེར་ད་ནི་པེ་ཤ་བཏང་མཁན་པེ་ཤ་བཏང་མཁན་དེ་ལོགས་ཀ་ཡིན། སྒོར་ཁྲིད་མཁན་པེ་ཤ་བཏང་ནས་སྒོར་ཁྲིད་མཁན་གྱི་སྒོར་སྒོར་ཁྲིད་མཁན་ལ་བཀྲ་ཤིས་དངོས་གྲུབ། གངས་ཅན་དོན་གྲུབ། རྣམ་རྒྱལ། ནི་དེ་ཚང་མ་ད་ལྟ་ཧ་རུབ་མ་རུབ་བྱེད་མཁན་དེ་ལ་བཀྲ་ཤིས་བདེ་ལེགས་ཡོད། དཔེ་ཡག་པོ་ཡག་པོ་བཟོས་སོང་། དཔེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨོ། བཀྲ་ཤིས་བདེ་ལེགས། དཔེ་མི་རིགས་ཐུགས་རྗེ་ཆེན་པོ་གང་དང་གང་བཟོས་པ་ཡར་རྒྱས་ཀྱི་དཔེ་དང་དཔེ་ག་ག་བཟོས་བྱུང་སོང་། ངས་ད་གད་མོ་རྒྱག་ད་གཙང་སྤྱོད་ལ་འགྲོ་མི་རུ་འདུག་མི་འདུག་ཟེར་དེ་ཡག་པོ་བཟོས་སོང་། དེ་ནི་ཐབ་ཚང་ཟེར་ཡས་དང་ཚང་མ་ལ་དཔེ་ཡར་རྒྱས་བཏང་དང་ཐུགས་རྗེ་ཆེ། དཔེ་མི་རིགས་སྐུ་དྲིན་ཆེན་པོ། འདི་ག་རོ། རང་དཔེ་ཁྱེད་ད་རུང་ད་རེ་བ་འོ་ས་ད། དེ་གསང་སྤྱོད་དཔེ་མི་རིགས་ཡག་པོ་དཔེ་ལས་སླ་པོ་དང་དཔེ་མི་རིགས་ཆུ་ཆུ་དང་གསང་སྤྱོད་གཉིས་ཟེར་པོ། ངེད་ཚོ་གད་མོ་དེ་དང་ཧ་ཧ་ཡེ་དག་དེ་དང་དཔེ་མི་རིགས་ལས་སླ་པོ་དཔེ་མི་རིགས་སྐུ་དྲིན་ཆེ་བ་དཔེ་མི་རིགས་ཐུགས་རྗེ་ཆེ། ག་ཚོད་དཔེ་ཡོད་ཚོད་ངེད་རང་སྨོན་ལམ་རྒྱག་གི་ཡིན། ག་ཚོད་གང་ཐུབ་ཐུབ་སྨོན་ལམ་རྒྱག་ཡིན་མིན་དེ་ཕན་ཐོགས་ཡིན་མེད་ར། སྨོན་ལམ་ག་ཚོད་ཐུབ་ཐུབ་ཐུབ་རྒྱག་གི་ཡིན། དཔེ་ག་ཚོད་ཐུགས་རྗེ་ཆེ། སྐུ་དྲིན་ཆེ་སོང་། བླ་མ་ཚེ་རིང་གི་མ་ཎི་བགྲང་གི་གཞིས་ཆགས་ཀྱི་དགོན་པའི་ལ་བུ་ལ། ཁྲུས་ཁང་དང་གསང་སྤྱོད་དང་ཐབ་ཚང་དང་ཡ་ཚང་མ་གཙང་མ་བཟོ་མཁན་སྦྱིན་བདག་ཕྱི་རྒྱལ་ལ་ག་ཚོད་ཡོད་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་མ་འོངས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལས་ལ་དཔེ་མི་སྲིད་ཡག་པོ་བྱ་འདུག་རྒན་གོག་དེ་ལ་རྐུབ་བཞག་ས་བྱས། དེ་ལས་ཡག་ག་གང་བཟོ་ཡས་མེད། ཐུགས་རྗེ་ཆེ་ལབ་རེ་སྙིང་ཐག་པ་ནས་དཔེ་མི་སྲིད་ཡག་པོ་བྱ་འདུག་ད་རོགས་རམ་བྱེད་མཁན་སུ་ཡིན་ན་རྒྱལ་ཁབ་ག་ལ་ཡོད་ན་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ལབ་པ་ཡིན། རྒན་གོག་དེ་ལ་དཔེ་ཡག་པོ་ཆགས་འདུག་ལས་སླ་པོ་སྟབས་བདེ་བོ། ནི་ཐབ་ཚང་ལ་མི་ད་མ་ས་ལ་དེ་ནི་བཀྲུས་མི་དགོས། དུག་ལོག་སྦང་མི་དགོས། ཡར་ལངས་ནས་དེ་ནི་བཀྲུས་ས་དཔེ་མི་སྲིད་ཡག་པོ་ཆགས་འདུག་ངོ་ནས་བཅས་བཀྲུས་ས་རྒྱ་གཙང་མ་ཇུ་བི་བཟོས་འདུག་དེ་ནི་སྦྱིན་བདག་སུ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ད་ལྟ་འདི་ང་ཚོ་མཇུག་བསྡོམས་འདི་ཞུ་ཡ་ཡིན། ད་ལྟ་དགོན་པའི་གི་ད་ལྟ་རོགས་རམ་མཐུན་འགྱུར་རོགས་རམ་གནང་མཁན་ཚོ་གི་འདི་མཇུག་བསྡོམས་འདི་ཡིན། འདི་ལ་ཡ་ད་ང་ཚོ་ཚང་མ་འདི་ནས་མ་ཚང་མ་མ་འདི་ནས་མ་མིང་གཞུང་ཀློག་མ་དགོས་བྱས་བྱས་རིང་ཀློག་པ་ཡིན་ན་ཡང་རིང་པོ་ཞིག་ཆགས་འགྲོ་འདུག་བྱས་ཙང་གསར་པ་དང་ག་རེ་ག་རེ་སླེབས་པ་དེ་མ་མིང་གཞུང་ཀློག་གི་ཡིན། ད་འདི་བུ་ལ་ཡ་ཞལ་འདེབས་སྐྱོན་མཁན་ནང་ལོགས་ལ་དང་པོ་ད་ལྟ་གསར་པ་སླེབས་རྒྱུ་ལ་ཡ་གཡང་འཛོམས་ཀྲོ་རོན་ཀྲོ་བྷི་རེ་ཀེཊ་ནང་ལ་པཱ་ལགས་བྲིས་ཡོད། ཨ་ནི་སྒོར་མོ་5000་སླེབས་སོང་། ཨ་ནི་འདི་ནས་ད་འདི་སླེབས་ཀྱོག་དེ་རེད། འདི་ནས་ཚང་མ་གཟིགས་དགོས་ན་སྔོན་མ་ད་བརྙན་ཐུང་དངོས་ཀྱི་དེ་ལ་ཡོད་པ་ར་ཡོད་རེད། དེ་ནས་ད་དུང་ད་ལྟ་གཞུག་གི་དེ་ལ་ཡང་ང་ཚོ་འདི་ནས་མ་བཀོད་བཞག་ཡོད། འདི་ནས་སོང་དེ་ལ་ད་ཐོས་པ་སླེབས་འདུག་ངས་སོང་དེ་ང་ཚང་མ་སྐྱོར་བཞག་གི། མ་བྱན་གྱི་ལས་རོགས་གཉིས་ལ་སྒོར་མོ་5000། འདི་གི་ལས་རོགས་ལ་1500། དགོན་པའི་གི་ཐུགས་རྗེ་ལེགས་འབུལ་ལ་1555། གེ་སི་ལ་སྒོར་མོ་2000། ཞལ་ལག་གི་ད་ལྟ་ང་ཚོ་ད་ལྟ་ཐུགས་སྤྲོ་བཏང་བ་དེ་ལ་53800། བཏུང་ཡས་རིགས་སུ་གྱུར་པ་ཚང་མ་23250། ཨ་ནི་མི་གཉིས་ལ་རྔན་པ་སྤྲད་པ་ལ་སྒོར་མོ་3000། སའུན་སིས་ཊམ་གྱི་ད་གླ་མེད་ལ་དེ་ནས་ང་ཚོ་ཡང་འགྲོ་གྲོན་རྔན་པ་སྤྲད་དགོས་དང་མོ་ཊའི་གི་འགྲོ་སོང་བཏང་དགོས་དེ་ལ་9000། དགོན་པའི་གི་ད་ལྟ་བཟོ་ཡས་དེ་ལ་ཡ་སྒོར་མོ་བཟོ་རྒྱུ་ད་ལྟ་ད་རི་ནོ་ཝེ་ཤན་དེ་ལ་ཡ་085། དེ་ནས་མོག་སང་ཉོ་བ་21455། ཊེག་སི་གི་འགྲོ་གྲོན་འདི་ལ་སྒོར་མོ་1000། ཨ་ནི་ད་ཆབ་གསང་དེ་ང་ཚོ་གསར་པ་རེད། ཁ་ཚིག་སྔོན་མ་དེ་ལ་འཁོད་ཡོད་མ་རེད། དེ་ལ་ཡ་བོད་ཀྱི་ཆབ་གསང་ལ་ཡ་སྒོར་མོ་9000་སྐོར་ལ་ཡ། ཨ་ནི་དེ་ནས་པའིབ་དང་དེ་ཚོ་ཚང་མ་ད་ཆ་ཚང་གསར་པ་བརྗེས་པ་རེད། དེ་ལ་ཡ་3031། ཨ་ནི་དེ་ནས་ཆུ་ད་ཊེང་ཀི་དེ་ཚོ་པུ་ར་གཙང་མ་བཟོ་ལ་ལ་ཡ་སྒོར་མོ་3000། ཨ་ནི་ལས་མི་ལ་བྱེད་མཁན་ཚོ་ལ་སྒོར་མོ་5000་བྱས་བྱས། ཁྱོན་ང་ཚོ་ལ་ཞལ་འདེབས་རག་ཡ་དེ་325,509་20་རག་ཤག་དེ་ལ་ཡ་ཨ་ནི་སོང་དེ་ལ་ཡ་20,054,560་སོང་ཕྱིན་པ་རེད། ད་ལྷག་དེ་ངའི་ལག་པ་ལ་ཡ་ད་ལྟ་70949་དང་པེ་20་ལྷག་བསྡད་ཡོད། འོ་དེ་ཡ་ཨ་ནི་དེ་ནས་ད་དུང་དེ་ལ་ཡ་ང་ཚོ་ཆད་ལྷག་དེ་འདྲ་བྱུང་བ་ཡིན་ན་སྐུ་མཁྱེན་ཐུགས་རྗེ་གཟིགས། ད་ལྟ་དེ་བརྙན་ཐུང་གི་འོག་དེ་ལ་མ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་བསྟན་པ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།